འདི་ལོར་རྒྱལ་བའི་གོ་སྟོན་དང་འབྲེལ་ནས་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་བཞིན་ཡོད་པའི་ཁྲོད། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རང་གཞུང་སྡེ་ཚན་ནས་གོ་སྒྲིག་ཞུས་པའི་གོ་སྟོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་འགོ་འཛུགས་གནང་འདུག། དེ་ཡང་བགྲོ་གླེང་ཚོགས་ཆེན་འདི་བཞིན་དེ་རིང་ཕྱི་ཟླ་11པའི་ཚེས་1ནས་འགོ་འཛུགས་ཀྱིས་ཚེས་5བར་ཉིན་གྲངས་ལྔ་གི་རིང་འཚོགས་ཀྱི་ཡོད་ཅིང་། དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་གཙུག་ལག་སློབ་ཁང་གི་རིགས་བདག་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་མཆོག། རིགས་དྲུང་ཌོག་ཊར་སུ་ནི་ཏཱ་ཅན་དྲ་མཆོག། གཏན་ཚིགས་དང་ནང་དོན་རིག་པའི་རིགས་སྡེ་འགན་འཛིན་མཁན་པོ་གྲགས་པ་སེང་གེ་ལགས། རང་གཞུང་སྡེ་ཚན་གྱི་འགན་འཛིན་མཁན་པོ་གསང་སྔགས་བསྟན་འཛིན་ལགས། དེ་བཞིན་བགྲོ་གླེང་ཚོགས་ཆེན་ཐོག་ཕྱོགས་མཐའ་ཁག་ནས་ཕེབས་པའི་གསུང་བཤད་པ་དང་གཙུག་ལག་སློབ་ཁང་གི་དགེ་ལས་སློབ་ཕྲུག་སོགས་མི་གྲངས་ཁྱོན་550ལྷག་ནས་ལྷན་ཞུགས་གནང་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་སྟོན་པ་གཞན་དང་མི་འདྲ་བ་བྱས་ནས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། དད་པའི་ཐོག་ནས་གུས་ཞབས་ཀྱི་ཐོག་ནས། གོ་རབ་ཀྱི་ཐོག་ནས། ཕྱག་བཞག་ནས་ཁས་ལེན་ན་འགྲིག་མ་རེད། རང་རང་སོ་སོས་བརྟག་དགོས་རེད་གསུང་ཡ་དེ། རླབས་ཆེན་གྱི་ལམ་སྟོན་ཆེན་པོ་ཞིག་རེད། དེ་ཡིས་དེང་རབས་ཀྱི་ལྟ་གྲུབ་དང་སྲོལ་རྒྱུན་གཞན་པ་འཛིན་མཁན་དང་། ལྷག་པར་དུ་དེང་རབས་ཀྱི་ཚན་རིག་སྨྲ་བ་དེ་ཚོས་འདི་གསུངས་ཏེ་གཟི་བརྗིད་ཆེན་པོ་དང་རླབས་ཆེན་ཡིན་པ་ལ་ངོས་ལེན་བྱེད་དགོས་རེད། ད་དེ་རིང་ཁྱེད་རང་ཚོ་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་དགུང་གྲངས་90ལ་ཕེབས་པའི་གོ་སྟོན་ལོ་ཧྲིལ་པོ་བྱམས་བརྩེའི་ལོ་ལ་སྲུང་བརྩི་བྱེད་ཡག་གི་ལས་རིམ་གྱི་ཆ་ཤས་ནང་ལ། ཤེར་ཕྱིན་གྱི་ཐོག་ལ་རྒྱལ་སྤྱིའི་བགྲོ་གླེང་ཞིག་ཚོགས་པ་དང་། བགྲོ་གླེང་དེ་ཡང་དུས་ཡུན་ཉི་མ་ལྔ་རིང་ལ་ཚོགས་པ་དེ་ཞེ་དྲག་བསྔགས་པར་འོས་པ་རེད། ཡག་པོ་ཞེ་དྲག་བྱུང་ཤག། རྗེས་སུ་ཡི་རང་ཡོད། བསྟན་བཅོས་མངོན་རྟོགས་རྒྱན་གྱི་རྒྱུད་ནས། དེའི་གཞི་རྩ་བའི་མདོར་གྱུར་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་ཚོ་ལ་ཡང་སློབ་སྦྱོང་བྱེད་པའི་སྐབས་ལ། དངོས་པོ་བརྒྱད་དང་དོན་70འི་ངོ་བོ་དང་གོ་རིམ་དང་གྲངས་ངེས་དེ་ཚོ་མ་འཆུག་པ་བྱས་ནས་གཏོང་ཡག་གི་ཐབས་ཤེས་བྱེད་ཡ་དེ་ད་མངོན་རྟོགས་རྒྱན་གྱི་དམིགས་ཡུལ་གཙོ་བོ་རབ་དེ་རེད། དེ་ནས་ཕྱོགས་གཅིག་ཏུ་རྒྱལ་བ་སྐུ་ཕྲེང་11པ་ཆེན་པོས་ཚར་མང་པོ་རྩལ་དུ་ནས་གསུང་ཡ་གཅིག་ལ་ཡ། གདམས་ངག་རྣམ་པ་10འི་སྒོ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཁྲིད་ཚུལ་ཅིག་དེ་ད་ལྟ་གང་གས་དོ་སྣང་མེད་པ་བྱས་ནས་ལས་ཀྱི་འདུག་ཟེར་ནས་ལམ་རིམ་གསུང་ཆོས་མང་པོའི་སྐབས་ལ་བཀའ་གནང་ཡོད་རེད། ད་དེ་ཡིས་སྐྱབས་མགོན་རིན་པོ་ཆེའི་ལམ་རིམ་གྱི་གསུང་ཆོས་ཡོངས་རྫོགས་ཀྱི་སྙིང་བསྡུས་རབ་འཇམ་དཔལ་ཞལ་ལུང་གི་ཞལ་སྐོང་གི་ཚུལ་དུ་རྒྱལ་བའི་དགོངས་ཚུལ་ཟེར་ནས་ལྡེབ་གྲངས་གཉིས་ཡོད་པ་ཅིག་གྲྭ་སྐྱབས་མགོན་རིན་པོ་ཆེས་ཕྱོགས་སྒྲིག་གནང་ཡོད་རེད། ད་དེའི་ནང་ལ་གདམས་ངག་རྣམ་པ་10འི་སྒོ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་སྦྱར་ཚུལ་གྱི་རིམ་པ་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ཚོ་ཕྱོགས་གཅིག་ལ་བྱས་ནས། དེ་ཡི་རྩ་བའི་དུམ་ར་བ་ཅིག་ཚིགས་བཅད་ཀྱི་ནང་ལ་ཕྱོགས་སྒྲིག་གནང་ཡོད་རེད། གདམས་ངག་ལམ་རིམ་གསུང་ཡ་ཅིག། བྱང་ཆུབ་ལམ་གྱི་རིམ་པར་བློ་སྦྱང་བའི་ཚུལ། ཐེག་ཆེན་གདམས་ངག་10འི་རིམ་པའི་འགྲོས་ལྟར་བསྒྲིགས་ཏེ་མདོར་བསྟན་ཚིགས་སུ་བཅད་པ་གསུང་ཡ་ཅིག། དེ་རྒྱལ་བ་རིན་པོ་ཆེས་དེ་ཡང་ཡང་བཀའ་གནང་ཡ་ཅིག་རེད་ལ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རྒན་ཉི་མ་རིན་པོ་ཆེའི་སྐུ་མདུན་ནས་གསེར་ཕྲེང་ལ་སོགས་པ་འདི་འདྲ་གསན་པའི་སྐབས་ལ་དེའི་སྐོར་ལ་བཀའ་བསྡུར་མང་པོ་བྱུང་ཤག། བྱས་ཙང་། གདམས་ངག་དང་པོ་གཉིས་པའི་སྐབས་དུ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། གདམས་ངག་གསུམ་པ་བཞི་པའི་སྐབས་སུ་ནི་སྐྱེས་བུ་འབྲིང་། དེ་ནས་བཞི་པ་མན་ཆད་ནས་སྐྱེས་བུ་ཆེན་པོའི། དེ་ཡས་དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་སྦྱར་སྟངས་ག་འདྲ་ཡིན་པ་བྱས་ཏེ། ཉམས་སུ་ལེན་པའི་རིམ་པའི་ཚུལ་དུ་སྦྱར་ཡག་གི་སྒོམ་ཚུལ་ཅིག་གསུང་དགོས་རེད། དེ་ཚོ་ཡང་ཐུགས་སྣང་གནང་དགོས་ཡ་རེད་ཅེས་ཆགས་ཀྱི་ཡོད་རེད་གསུངས་འདུག། གང་ལྟར་བགྲོ་གླེང་ཚོགས་འདུ་དེ་ལྟ་བུ་ལ་བརྟེན་ནས། ཤེས་བྱའི་མཐའ་རྒྱ་གཅོད་པའི་བྱ་བ་ཙམ་དུ་མ་ཟད་པ་བྱས་ནས། གང་གཏན་ལ་ཕབ་པའི་དོན་དེ་བྱས་ཏེ། ད་ལྟ་ཉིད་ནས་སོ་སོ་སྐྱེ་བོའི་གནས་སྐབས་ནས་ལམ་མ་ཞུགས་ཀྱི་གནས་སྐབས་ནས་ང་རང་ཚོས་བྲི་གསོག་ཁུར་གསོག་བྱས་ནས་ཉམས་སུ་ལེན་པའི་རིམ་པ་ལ་ག་འདྲ་སྦྱར་ཐུབ་ཀྱི་འདུག། དེའི་སྐོར་ལ་ཡང་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག། དེ་ངས་བྱ་གཏོང་སྙན་སྒྲོན་གྱི་ཚུལ་དུ་ཞུ་ཡག་གི་འདོད་པ་བྱུང་སོང་། རྩ་བའི་དེ་རིང་གི་མཛད་སྒོའི་ཐོག་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་དང་དགེ་འདུན་པ་ཁག་ཅིག་ནས་ལེགས་སྦྱར་དང་བོད་སྐད་ཐོག་ཤིས་བརྗོད་གསུང་འདོན་གནང་ཡོད་པ་དང་། རིགས་བདག་མཆོག་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་འཚམས་འདྲི་དང་སྐུ་ཚེ་ཡུན་དུ་བརྟན་ཕྱིར་མགོན་པོ་ཚེ་དཔག་མེད་ཀྱི་སྣང་བརྙན་འདེགས་འབུལ་ཞུས་འདུག། ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ། དེ་ནས་ཝཱ་ར་ཎ་སི་སྟོན་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། གཙུག་ལག་སློབ་གཉེར་ཁང་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་བཞིན། དེ་ནས་རྒྱ་གར་གྱི་རོགས་རམ་གྱི་ཐོག་ནས་བོད་ཀྱི་ རིས་སུ་མ་ཆད་པ་བོན་དང་བཅས་པ་གི་ཅིག་སློབ་སྦྱོང་བྱེད་ས་གི་བསྟི་གནས་སུ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དེ་ནས་ད་ལོ་དེ་ནས་གོ་སྟོན་དང་འབྲེལ་བའི་བྱམས་བརྩེའི་ལོ་སྲུང་བརྩི་བྱེད་ཡག་གི་ལས་རིམ་ནང་ལ་ཁ་སང་ང་ཚོ་འཁྲུངས་སྐར་གྱི་སྐབས་སུ་ཡིན་ན་ཡང་དེ་ནས་བ་ན་རས་ཧིན་དུ་ཡུ་ནི་ཝར་སི་ཊི་དང་ཀ་ཤི་བི་དྱ་པིཊ་གི་ཝའི་སི་ཅན་སི་ལར། དེ་བཞིན་ས་གནས་ཀྱི་རྫོང་དཔོན། ཀ་མི་ཤི་ནར་སོགས་མི་སྣ་མཁས་དབང་མང་པོ་ཅིག་གདན་དྲངས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྙིང་རྗེ་གི་ཐོག་ནས་འཛམ་གླིང་ལ་ཕན་རླབས་ཇི་བྱུང་སྐོར་ལ་ང་ཚོ་བགྲོ་གླེང་ཚོགས་ཡོད་རེད། དེ་ནི་མུ་མཐུད་ནས་ད་ལོ་གོ་སྟོན་དང་འབྲེལ་ནས་དེ་ནས་བྱམས་བརྩེའི་ལོ། དེ་ནས་བྱམས་བརྩེ་གི་རྩ་བ་དེ་ང་རང་ཚོ་གི་ཤེར་ཕྱིན་ལ་རག་ལས་དུ་ཡོད་དུས་ད་ལོ་དེ་ནི་ཤེར་ཕྱིན་གྱི་ཐོག་ནས་བགྲོ་གླེང་ཚོགས་ན་བསམ་ནས་དེ་ནི་ང་ཚོ་དེ་ནི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རང་བྱུང་སྡེ་ཚན་གྱི་ངོས་ནས་འདི་གོ་སྒྲིག་བྱེད་ཡ་དེ་དེ་འདྲ་ཅིག་ཡིན་ལ། སྤྱིར་བཏང་དེ་ནི་གཙུག་ལག་སློབ་གཉེར་ཁང་གི་དེ་ནི་བགྲོ་གླེང་ཚོགས་འདུ་ཚོགས་ཡ་དེ་ཤེས་ཡོན་གྱི་ལས་རིམ་ནང་ལ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཕྱོགས་གཞན་དག་ནས་ང་རང་སྒེར་གྱི་ཐོག་ནས་བསམ་བློ་གཏོང་ན་ལས་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་ཕར་ཚུར་གོ་བསྡུར་བྱས་པའི་ཐོག་ནས་ལས་དོན་ག་རེ་ཡིན་ན་ཡང་དེ་འདྲ་བྱེད་ཡག་གི་ང་མོས་མཐུན་ཡོད་མཁན་དེ་འདྲ་ཅིག་ཡིན། དེ་ནས་དེའི་གི་ཐོག་ནས་བསམ་བློ་ཞིག་གཏོང་ན་ཡང་ཅིག་བགྲོ་གླེང་ཚོགས་འདུ་ཙམ་པ་དེ་ནས་མཁས་དབང་མང་པོ་ཅིག་མཉམ་འཛོམས་བྱས་ནས། དེ་ནས་ཁོ་རང་ཚོ་གི་ལོ་དང་ལོ་བསྟུད་ནས་ཉམས་མྱོང་བསགས་ཡོད་པ་དེ་དེ་ནས་ཅིག་མཉམ་འཛོམས་ཀྱི་དེ་ནས་སྡིངས་ཆ་ཅིག་གི་ཐོག་ལ་དེ་ནས་བགྲོ་གླེང་བྱེད་དུས་ཙམ་པ་དེ་ནས་གསར་བུ་པ་རྣམས་ལ་ཡིན་ན་རེད། དེ་ནས་སློབ་གྲྭ་གི་ཉམས་ཞིབ་དེང་སང་གི་དེ་སློབ་གཉེར་མ་དེ་ཚོ་ལ་ཡང་ཕན་ཐོགས་པོ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཙམ་མ་ཚད་དེ་ནས་བགྲོ་གླེང་གི་རྩོམ་ཤོག་དེ་ཚོ་ཡང་ང་ཚོ་དེ་ནས་པར་སྐྲུན་བྱས་ནས་དེ་ནས་ཅིག་མ་འོངས་པ་ལ་ཡང་དེ་ནས་ཅིག་གནས་ཐུབ་པ་དེ་འདྲ་བྱེད་ཡ་དེ། དེ་ནས་ཅིག་བགྲོ་གླེང་ཚོགས་འདུ་གི་ཕན་ཡོན་བཟོ་འདྲ་དེ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་བཟོ་འདྲ་དྲན་གྱི་ཡོད་ལ། དེ་ནས་སྤྱིར་བཏང་མཁྱེན་མཁྱེན་ནང་བཞིན་རེད། ཝཱ་ཎ་དབུས་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་དེ་ནས་གནའ་དུས་ཀྱི་ནཱ་ལེནྡྲ་གི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་། དེ་ནས་བོད་ཀྱི་ཆོས་དང་རིག་གཞུང་ཡར་རྒྱས་གོང་འཕེལ་གྱི་དམིགས་ཡུལ་བཟུང་ནས་འདི་སློབ་གྲྭ་འདི་ཕྱག་བཏབ་སྟེ་ཡོད་དུས་ཙམ་པ་མ་འོངས་པ་ལ་ཡང་དེ་ནས་ནང་ཆོས་རེད། དེ་བཞིན་དུ་དེ་ནས་བོད་ཀྱི་རིག་གནས་རྒྱལ་རབས་ཆོས་འབྱུང་དང་འབྲེལ་བའི་ཐོག་ནས་དེ་ནས་བར་བར་དུ་བགྲོ་གླེང་ཚོགས་འདུ་ཚོགས་ཡ་དེ་སློབ་གྲྭ་འདི་གི་ཅིག་གི་ད་མ་འོངས་པའི་འཆར་གཞི་བཟོ་འདྲ་ལབ་ན་མི་འདུག་འོ་དེ་འདྲ་ཅིག་ཡིན། དེ་དང་མཉམ་དུ་དེ་ནས་ང་ཚོ་དེ་ལ་ནཱ་ལེནྡྲ་གི་ཆོས་རིག་གཞུང་དེ་ད་རྒྱ་གར་རྒྱལ་ཡོངས་ལ་དེ་ནི་ཆད་པ་ནང་བཞིན་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་དེ་ནི་བསྐྱར་ཞིབ་བྱེད་ཡ་དང་བསྒྱུར་ཡ་དང་དེའི་གི་ཐོག་ནས་ཡང་ང་ཚོ་སློབ་གྲྭ་ནང་ལ་སྡེ་ཚན་གསུམ་བཞི་ཙམ་ཡོད་རེད། འོ་དེ་དང་འབྲེལ་བའི་ཡང་ཉམས་ཞིབ་དང་བསྒྱུར་བའི་སྐབས་སུ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ལ་སོགས་པ་དེའི་གི་ཐོག་ལ་ཡང་དེ་ནི་མ་འོངས་པ་ལ་དེ་ནི་བགྲོ་གླེང་ཚོགས་འདུ་ཚོགས་ཡ་གི་འཆར་གཞི་བཟོ་འདྲ་དེ་འདྲ་ཅིག་ཡིན། དེ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཕྱག་ལས་གནང་མཁན་རྣམས་དང་དེ་ནས་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ང་ཚོའི་དེ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སྤྱི་ལོ་2025་སྤྱི་ཟླ་11་པའི་ཏ་རིག་1་ནས་5་བར་དུ་ཉི་མ་ལྔ་ཡི་རིང་ལ་ང་ཚོས་དེ་བགྲོ་གླེང་ཅིག་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་བགྲོ་གླེང་གོ་སྒྲིག་ཞུ་དགོས་ཀྱི་དམིགས་ཡུལ་དང་དགོས་པ་འདྲ་ཞུས་པ་ཡིན་ན། ད་བགྲོ་གླེང་གི་བརྗོད་གཞི་དེ་འདྲ་དེ་གཙོ་བོ་ཕར་ཕྱིན་གྱི་སྐོར་ལ་རེད། དེ་ཡིན་དུས་རྩ་བའི་ད་ལོའི་ལོ་དེ་རྒྱལ་བ་རིན་པོ་ཆེ་དེ་ནས་མཚན་དཔེ་གསར་དུ་བཞད་ནས་དགུང་ལོ་90་འཁོར་བའི་གི་དེ་ནས་གོ་སྟོན་སྲུང་བརྩི་ཞུ་བའི་གི་སྐལ་བཟང་འདི་ལ་ང་ཚོས་དམིགས་བསལ་གྱི་བགྲོ་གླེང་དང་དེའི་ནང་ནས་བརྗོད་གཞི་དེ་ཕར་ཕྱིན་གྱི་ཐོག་ལ་འོ་འདུག་བྱས་ནས་ཞུ་གི་ཡོད་རེད། འདི་ཞུ་དགོས་རྒྱུ་མཚན་དེ་གཅིག་ག་རེ་རེད་ཟེར་ན། གཅིག་ནས་ང་ཚོས་དེ་ཨ་ནི་ཝཱ་ར་ཎ་སི་དེ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དེ་རིས་སུ་མ་ཆད་པའི་ད་གཞུང་ལ་སློབ་གཉེར་བྱེད་ཀྱི་གོ་སྐབས་ཡོད་པ་ཡིན་དུས། དེའི་ནང་ནས་རྩ་བའི་སྔ་མོ་ནས་ཅིག་བགྲོ་གླེང་གནང་ཡས་ཀྱི་ལུགས་སྲོལ་ཡོད་རེད། ད་ལོ་དམིགས་བསལ་གྱི་ཕར་ཕྱིན་གྱི་ཐོག་ལ་གནང་དགོས་ཡས་དེ་ད་ཁོ་གཞུང་གི་སྙིང་པོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་གཅིག་ནས་དེའི་སློབ་གཉེར་བ་རྣམས་ལ་ཤཱསྟྲི་ནས་བཟུང་སྟེ་ཨཅཱརྱའི་བར་དུ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་རྒྱ་གཞུང་དང་ད་ག་ནང་བཞིན་གཡུང་དྲུང་བོན་དང་བཅས་པའི་གི་སློབ་ཚན་གྱི་ནང་ལ་ཕར་ཕྱིན་ཡོད་པ་ཡིན་དུས། དེའི་གི་དགོས་དམིགས་གཙོ་བོ་གཅིག་ཨ་ནི་སློབ་གཉེར་བ་དེ་ཚོའི་གི་ནམ་རྒྱུན་ནས་སློབ་ཚན་ཡོད་པ་ནང་བཞིན་དེའི་སྒང་ལ་ཨ་ནི་ ཕྱི་ལོགས་ནས་གདན་འདྲེན་ཞུས་ནས་མཁས་པ་རྣམས་རིས་སུ་མ་ཆད་པའི་མཁས་པ་གདན་འདྲེན་ཞུས་ནས་ཨ་ནི་དེའི་ཐད་ནས་ལེགས་ཆ་ལོན་ཡ་དང་ལེགས་བཤད་གོང་འཕེལ་བཏང་ཡ་དང་། གཉིས་པ་དེ་དེ་ད་ལོ་དམིགས་བསལ་གྱི་སྐུ་མདུན་གྱིས་ད་ཅིག་གོ་སྟོན་སྲུང་བརྩི་བྱུང་བའི་སྐལ་བཟང་ལ་དམིགས་བྱས་ཨ་ནི་ག་རེ་ཟེར་དགོས་རེད། དེ་སྐུ་མདུན་གྱི་བཀའ་དགོངས་སྒྲུབ་ཡ་དང་ཨ་ནི་འདི་གང་ལྟར་སྐུ་མདུན་གྱི་སྐུ་ཚེ་མཛད་འཕྲིན་རྒྱས་ཡ་དང་སྐུ་ཚེ་རིང་པོ་དང་ད་གང་ལྟར་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཀུན་སློང་མང་པོ་ཅིག་ལ་རག་ལས་པ་ཡིན་དུས་དེ་འདྲའི་གི་བསམ་པ་སྐྱེས་བྱས་ནས་འདུག་སེ་གོ་སྒྲིག་ཞུས་པ་ཅིག་རེད། དེ་ཡིན་དུས་དེ་ནས་གོ་སྒྲིག་ཞུ་ཕྱོགས་ཀྱི་ཐད་ལ་རྩ་བའི་འདི་གི་གོ་སྒྲིག་དེ་སྔ་མོ་ང་ཚོ་ལོ་སྔ་མ་དེ་ཉིན་བདག་ཕྱོགས་ལ་ཕར་སྙན་སེང་ཞུ་བ་ནང་བཞིན་བྱས་ནས་སྔ་མོ་ཡང་གོ་སྒྲིག་ཅིག་ཞུས་ཡོད་རེད། རྒྱ་གཞུང་གི་ངོས་ནས་མཛོད་ཅིག་གནང་རེད། འདི་ལོ་དམིགས་བསལ་དུ་ད་ཁྱེད་རང་ཚོས་དེ་ནས་ཤེར་ཕྱིན་གྱི་ཐོག་ལ་རང་གཞུང་གི་ངོས་ནས་གོ་སྟོན་དང་བྱས་ནས་ཨ་ནི་ཅིག་བགྲོ་གླེང་ཚུགས་ཐུབ་ན་ཡག་པོ་འདུག་ཐོག་མའི་བཀའ་ཕེབས་པ་ནང་བཞིན་བྱས་ནས་སློབ་སྤྱིའི་བཀའ་ཕེབས་པ་དང་ཨ་ནི་བདག་རྐྱེན་ད་ལྟ་ལམ་སྟོན་ཆ་ཚང་གནང་བའི་ཐོག་ནས་ཨ་ནི་ང་ཚོ་དེ་ཚོགས་ཆུང་བཙུགས། ཆོས་བརྒྱུད་ཀྱི་མཁན་པོ་གདུང་ཚོགས་དང་ཐོག་ནས་ཚོགས་ཆུང་བཙུགས། ཨ་ནི་ཚོགས་ཆུང་བཙུགས་ནས་ད་བགྲོ་གླེང་གནང་མཁན་གྱི་གཏམ་བཤད་དེ་བཤད་གྲྭ་ཆེན་པོ་ཁག་ནས་ཕྱི་ལོགས་ཀྱི་ད་ལྟ་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་གྲྭ་ཆེན་པོ་ཁག་ནས་མཁས་དབང་ཕལ་ཆེར་20་ལ་ཉེ་བ་ཅིག་གདན་འདྲེན་ཞུས། ཨ་ནི་ང་ཚོ་སློབ་གྲྭ་འདི་གི་རིས་སུ་མ་ཆད་པའི་སློབ་དཔོན་རྣམ་པས་ཀྱི་ཨ་ནི་ཕར་ཕྱིན་གྱི་ཐོག་ལ་བགྲོ་གླེང་གནང་ཡ་དང་། ཨ་ནི་དམིགས་བསལ་དུ་ད་བགྲོ་གླེང་གི་གཙོ་སྐྱོང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་ཟམ་གདོང་རིན་པོ་ཆེ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་རིག་པའི་གནས་ལྔ་ཡོངས་རྫོགས་ལ་བྱང་ཆུབ་པའི་མཁས་དབང་ཆེན་པོ་ཅིག་ཆགས་ཡོད་པ་ཡིན་དུས། ད་ཁོང་རྣམ་པའི་གི་ལེགས་བཤད་དང་ཚོ་ལེན་ཡས་ཀྱི་ད་དཔེ་དུས་ཚོད་དང་མ་སོང་རྫོགས་འགྲོ་ཡས་རྫོགས་ལ་ཉེ་བ་རེད། དེ་ཡིན་དུས་ད་དེ་འདྲའི་གོ་སྐབས་དེ་ཤོར་བ་ཡིན་ན་ཞེ་དྲག་གི་ཕངས་པོ་ཡིན་དུས། དེ་ང་ཚོ་དམ་འཛིན་གཅིག་དང་དམིགས་བསལ་ང་ཚོ་སློབ་གྲྭ་འདི་ལ་ཡོད་པ་ཡིན་ན་དམིགས་བསལ་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ། ད་དེ་འདྲའི་གི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་སྐུ་མགྲོན་གྱི་གཙོ་བོ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་ཕྱི་ལོགས་ཀྱི་རིས་སུ་མ་ཆད་པའི་མཁས་དབང་རྣམ་པ་གདན་འདྲེན་ཞུས་ནས་འོ་འདུག་བྱས་ནས་ད་ང་ཚོ་གོ་སྒྲིག་ཞུ་ཕྱོགས་འདྲ་བོ་དེ་འདུག་སེ་ཡིན། ད་མཐའ་དོན་ཨ་ནི་ང་ཚོས་འདི་ལྟ་བུ་ད་གོ་སྒྲིག་བྱས་ཏེ་ལམ་ལྷོང་བྱུང་བའི་མཐུ་ལ་བརྟེན་ནས་ཨ་ནི་ལྷ་རྩེ་གསེར་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཅིང་དེ་ནས་ཐུགས་ཀྱི་བཞེད་དོན་འགྲུབ་པ་དང་། ལྷག་པར་དུ་དེ་རིང་ཁ་སང་འཛམ་བུ་གླིང་ལ་ད་སྙིགས་མའི་རང་མདངས་མཚོ་ལྟར་བརྡོལ་ཡོང་དུས་ཨ་ནི་ཅིག་ནད་ཡམས་དམག་འཁྲུག་མུ་གེ་ད་གང་ལྟར་ཞེ་པོ་ཅིག་ཡོད་པ་ཡིན་དུས། དེ་ཚོ་ཐམས་ཅད་ལ་ང་ཚོ་ཀུན་སློང་དེ་དངོས་གནས་དྲང་གནས་ཆོས་ཆོས་སུ་འགྲོ་བའི་ཀུན་སློང་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ནས་རྩ་བའི་སློབ་སྤྱི་གིས་ནམ་རྒྱུན་ནས་ག་རེ་ཞིག་བཀའ་གནང་ང་ཡིན་ན་ཡང་ཀུན་སློང་ནམ་རྒྱུན་ཁོ་རང་རང་གི་བཀའ་སློབ་ག་རེ་ཅིག་གནང་ང་ཡིན་ན་ཡང་ད་ཆོས་ཕྱོགས་ཀྱི་སྟེང་ནས་གསུང་དགོས་ཀྱི་རེད། དེ་ཡིན་དུས་སློབ་སྤྱིས་བཀའ་གནང་ནང་བཞིན་ང་ཚོའི་གོ་སྒྲིག་ཚོགས་ཆུང་ངོས་ནས་དེ་དེ་བཞིན་བྱས་ནས་གང་ཅག་དེའི་དགེ་བའི་རྩ་བ་དེ་འཛམ་གླིང་ཞི་བདེ་དང་ཨོ་ད་དེ་འདྲ་ལ་དམིགས་བྱས་ནས་གོ་སྒྲིག་ཞུས་པ་ཞིག་ཡིན་ཟེར་ནས་ཨོ་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། གཞི་རྩའི་ད་རེས་གོ་སྟོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་ཐོག་ཐོ་འགོད་གནང་མཁན་མི་གྲངས་135་ཙམ་བྱུང་ཡོད་ཅིང་། ཕྱོགས་མཐའ་ཁག་ནས་ཆོས་བརྒྱུད་རིས་མེད་གཡུང་དྲུང་བོན་དང་བཅས་པའི་གསུང་བཤད་པ་ཁྱོན་17་ཕེབས་འདུག་ལྷག་པར་བགྲོ་གླེང་ཚོགས་འདུ་དེའི་ཐོག་གྲུབ་མཐའ་བཞིའི་ཆོས་སྐོར་གྱི་བཞེད་ཚུལ་ལ་དཔྱད་པ་དང་། ཐེག་ཆེན་སེམས་བསྐྱེད་ལ་སེམས་སེམས་བྱུང་གང་འདོད་སོགས་ཀྱི་སྐོར་ལ་དཔྱད་པ། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་སྐབས་ཀྱི་གྲུབ་མཐའ་བཞིའི་ཕྱོགས་གསུམ་གྱི་ཐད་ལ་དཔྱད་པ། བསམ་གཏན་དང་གཟུགས་མེད་ཀྱི་རྣམ་གཞག་ལ་དཔྱད་པ་སོགས་ཁྱོན་བརྗོད་གཞི་26་དང་། ཚེས་4་ཉིན་གྱི་ཚོགས་ཐུན་མཐའ་མར་དམ་བཅའ་ཆེན་མོ་འཚོགས་རྒྱུ་ཡིན་པ་མ་ཟད། ཚེས་5་ཉིན་གྱི་ཚོགས་ཐུན་མཐའ་མར་ཉམས་ཞིབ་སློབ་མའི་རྩོམ་ཤོག་སྒྲོག་སྦྱང་བཅས་ཀྱི་ལས་རིམ་གོ་སྒྲིག་ཞུས་ཡོད་པ་རེད་འདུག།